忙碌的生活中，你是否问过自己，幸福是什么？是不忘初心的砥砺前行，是汗水浇灌的梦想之花，是永不放弃的责任担当，是守护家园的芳华岁月，是千锤百炼的完美绽放，是迎着阳光的追梦华章。我奋斗，我幸福，记录幸福都是奋斗出来的。 རང་ལ་ཆེས་དགའ་བའི་གཏམ་དཔེ་གང་དག་རེད་ཟེར་ན། ངས་འདང་བརྒྱབ་ན། རྩམ་པ་ཟོས་ན་རྩམ་རིན་སྟེར་དགོས། ད་ངས་ཕལ་ཆེར་རྩམ་པ་ཟོས་ནས་ལག་ཆགས་ནི་རེད། འོ་གི་བྱ་བའི་དེ་ནི་ཞིག་ང་རོགས་མང་ཆེ་དེ། དེ་དག་རྩམ་པ་རེད། འོ་ན་ངས་རྩམ་རིན་སྟེར་དགོས་ནོ་ཆི་རེད་ཟེར་ན། ངས་རང་གི་སློབ་འདོད་ཡོན་ཏན། ད་ཞིག་གི་བོད་མི་རིགས་ཀྱི་སློབ་གསོ་རིག་གནས་ཀྱི་བྱ་བ་གི་སྟེང་ནས་བཀོལ་དགོས་ནི་རེད། ཅི་ཆེ་དང་རེད། ཨོ་ཧྲ་གི་ཧྲ་གི། 33་བཏང་དང་རེད། ཆོག་ཆོག་ཆོག་ཧྲ་གི་ཧྲ་གི། དེ་མོ་ཅི་ར་ཆོག་ཨོ་ལ། ང་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་བོད་ཡིག་གི་དགེ་རྒན་ཞིག་རེད། ངའི་མྱིང་ལ་ལོ་ཡང་རྒྱ་ཟེར། བོད་མྱིང་ཡོད་ནོ་ཚེ་རིང་དོན་གྲུབ་ཟེར། དེ་ང་ཁ་སང་དེ་རིང་ལས་གནས་ནས་མར་ཞུགས་བཏང་ཟིག་མར་ཞུགས་ནས་གི་གོ་སྐབས་ཟིག་ཅིག་ཡོད་ནས། ཚན་རྩལ་གྱི་ཁེ་ལས་ཅིག་ལ། ཁི་ཆོ་ལས་ཀ་ལས་རོགས་ཡེད་གི་ཡོད། ལས་ཀ་གཙོ་བོ་ཆི་རེད་ཟེར་ན། བོད་ཡིག་གི་ཆ་འཕྲིན་ཕྱོགས་ཀྱི་ལག་རྩལ་ཞིབ་འཇུག་དང་། བོད་ཀྱི་གནའ་དཔེ་མྱུར་སྐྱོབ་དང་ལེགས་སྒྲིག་དཔར་སྐྲུན། དེ་གི་ད་གྲངས་ཀ་ཅན་དུ་འགྱུར་བའི་བྱ་བ་དེ་ལ་སོགས་ལས་གི་ཡོད། བོད་ཡིག་གི་ཆ་འཕྲིན་གྱི་ལག་རྩལ་གྱི་ཞིབ་འཇུག་གི་འབྲས་བུ་དེ་མང་ཚོགས་ལ་ཕན་ཐོགས་དགོས་ནི་རེད། དགེ་རྒན་ཆེན་མོ་ལུའུ་ཡ་ཅུན་གྱིས་ཀུང་སི་ཞིག་ལ་རོགས་རམ་བྱས་ཏེ། བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ནོར་གྲོ་ཞིག་ལས་འབྲི་བྱ་གང་ཐུབ་བྱེད་རྒྱུ་ཡིན། མ་འོངས་པའི་ཉིན་70འི་རིང་། ཁོང་གིས་གནའ་བོའི་དཔེ་རྙིང་དེབ་2000ལྷག་གྲངས་གཞི་ཅན་ལ་བསྒྱུར་བའི་ལས་དེབ་ལས་འབྲི་བྱ་རྒྱུ་ཡིན་པ་རེད། འགན་ཁུར་གྱི་གི་དུས་ཚོད་ཐུང་གི། ཉི་མ་70ཙམ་ནི་མེད་གི། དཀའ་མོ་རེད་དྲ། འོ་ན་ཆེ་ཤི་ག་བ་འདི་གན་རྒྱ་བཞག་བཞག་ནི་རེད། ཡིན་ན་མིན་ད་དེ་དུས་ཚོད་ལྟར་གི་སྒྲུབ་དགོས་ཀྱི་རེད། ཁ་སང་དེ་རིང་ཟེར་གྱི་ན་ཨ་ཆི་བོད་ཀྱི་གནའ་དཔེ་མྱུར་སྐྱོབ་ལེགས་སྒྲིག་དཔར་སྐྲུན། དེ་གི་ཅི་ར་དེའི་རྨང་གཞི་གི་སྟེང་ནས་ད་གྲངས་ཀ་ཅན་དུ་འགྱུར་དགོས་གི་མོ། གྲངས་ཀ་ཅན་དུ་འགྱུར་བཏང་ན་ད་ཕྱིར་ན་ཨ་ཆི་དྲ་ཐོག་བཞག་བཏང་ནས་དེ་གི་ད་ཨ་ཆི་བཙལ་ཐུབ་གི་ལྟ་ཐུབ་གི། ཞིག་གི་ནམ་ཡིན་ན་དུས་ཚོད་དེ་མོ་ཟིག་གཏན་འཁེལ་མེད་གི་ལ། དགེ་རྒན་གི་བྱེད་སྒོ་ནི་སྐད་ཆ་ཆོ་གོ་ག་གོ་ག་ཨོ་ད་ཧྲ་གི་ད་ཅི་བ་གི་རང་གི་ཕ་ཡུལ་གི་སྐད་ཆ་ཞིག་ག་དེ་གི་ད་དབུས་གཙང་གི་སྐད་ཆ་ཞིག་ག་ཁམས་པ་གི་སྐད་ཆ་ཞིག་ག་དེ་བ་གི་ཞིག་ག་ཀུན་འཛོམས་རེད། གནའ་བོ་ཡི་དཔེ་རྙིང་འདི་དག་ལས་བོད་ཀྱི་དུས་གསར་པའི་རིག་གནས་དང་ཤེས་རབ་མངོན་པར་བྱས་ཡོད། འདི་དག་ནི་མེས་པོ་རྣམས་ཀྱིས་བཞག་གནང་བའི་བསམ་པའི་རྒྱུ་ནོར་ཞིག་རེད། གྲངས་གཞི་ཅན་གྱི་དུས་རབས་འདིར། གནའ་བོའི་དཔེ་རྙིང་གྲངས་གཞི་ཅན་ལ་བསྒྱུར་རྒྱུར་སྐུལ་འདེད་བཏང་སྟེ། དཔེ་རྙིང་བསྡུ་གསོག་དང་ཉར་ཚགས་བྱེད་པ་ཙམ་མ་ཡིན་པར། དྲ་སྦྲེལ་ཅན་ལ་ཁ་ཕྱོགས་ཏེ། མི་དེ་བས་མང་བས་རྒྱུས་ལོན་བྱ་ཐུབ་དགོས། དེས་རིག་གནས་རྒྱུན་འཛིན་དང་ཁྱབ་བསྒྲགས་ཐད་ལ་ཕན་ཐོགས་ཆེན་པོ་ཡོད་ངེས་རེད། བོད་ཀྱི་གནའ་དཔེ་གྲངས་ཀ་ཅན་དུ་འགྱུར་བའི་དེའི་བཟང་ཆ་ཆི་ཟིག་ཡོད་གི་ཟེར་ན། དེ་མོ་ཟིག་གི་ཕྱོགས་གཉིས་བཤད་དགོས་ནི་རེད། གཅིག་ནི་མྱུར་སྐྱོབ་དང་སྲུང་སྐྱོབ་ཡིན་ནོ་དེ་བཟང་ཆ་ཡོད། གཉིས་ནི་དེ་ཆེས་ཞིབ་འཇུག་ར་བེད་སྤྱོད་གི་དེ་བཟང་ཆ་ཡོད། ཙིག་ཟིག་ཞིབ་རྒྱས་ཞིབ་གི་བཤད་རྒྱུ་ན། ཆི་འདི་གནའ་གི་དཔེ་ཆ་གྱངས་ཁ་མང་གི། རིན་ཐང་ཆེ་གི། རིགས་ནི་མང་གི། དེ་ན་ཆི་འདི་ཉེས་སྐྱོན་ཤོར་རྒྱུ། ཆད་སྐྱོན་ཤོར་རྒྱུ། འབུ་གི་ཟ་རྒྱུ། དེ་གི་ད་ལན་ཆང་ཕྱིར་བ་གི་གནོད་པ་གཏོང་རྒྱུ། དེ་ད་ཞིག་གི་བ་གི་དེ་དེ་ར་ཡོད་གི། ད་གི་ནས་དེ་གནས་ཚུལ་ཞིག་ཧ་ཅང་ཚབས་ཆེན་རེད། དེ་ཅི་ར་ཆི་ཡིན་ད་མིན་ད། གྲངས་ཀ་ཅན་དུ་བསྒྱུར་སོང་ན་ད་མྱུར་སྐྱོབ་ཡེད་ཐུབ་གི། སྲུང་སྐྱོབ་དངོས་སུ་གི་ཡེད་ཐུབ་གི། བོད་གི་ལོ་རྒྱུས་ཟེར་ག་ན། བོད་གི་ཆོས་ལུགས་ཟེར་ག་ན། དེ་ཕྱོགས་ཤིག་གི་བ་གི་དོ་སྣང་ཡོད་གི། དེ་ཕྱོགས་གི་དཔེ་ཆ་ལྟ་རྒྱུ་དགའ་གི། གནད་དོན་ལ་ཞིག་གི་བ་གི་རྩད་གཅོད་ཡེད་རྒྱུ་དགའ་གི། ལོ་ངོ་56་གི་སྔོན་ལ་དགེ་རྒན་ཆེན་མོ་ལོ་ཡ་ཅུས་ཁོ་གཉིས་རང་གི་ཨ་ཕ་དང་མཉམ་དུ་ཀན་ལྷོ་ཡི་རྩྭ་ཐང་དུ་སླེབས། ཁོ་གཉིས་མཐོ་འབྲིང་མཐར་ཕྱིན་རྗེས། སྐབས་དེ་ཡི་གཞོན་ནུ་ཤེས་ལྡན་པའི་ངོས་ནས་ཁོ་གཉིས་ཀན་ལྷོ་ཀླུ་ཆུ་རྫོང་ཧྲང་ཁྲ་གུང་ཧྲེ་ལྷོ་མཚོ་རི་ཆེན་གྱི་དར་གྲོང་ཐེ་ཞི་རུ་ཁག་ཏུ་མངགས་ནས་གནས་སྡོད་བྱས་ཡོད་ཅིང་། སྐབས་དེར་བོད་ཡིག་སྦྱོང་ཆེད་དགེ་རྒན་ཆེན་མོ་ལོ་ཡ་ཅུན་གྱི་ལག་པ་དང་པུས་པ་སོགས་ཀྱི་ཐོག་ཏུ་བོད་ཡིག་ཐ་སྙད་མང་པོ་བྲིས་པར་མཐོང་རྒྱུ་ཡོད་པ་རེད། མང་ཚོགས་ཅག་སོང་ན་དྲང་མོ་བཤད་ན། ད་ལྟའི་ས་སོ་འཚོ་བ་ཞིག་གི་དཀའ་ཁག་ཡོད་གི། ལོ་མཇུག་གི་བགོ་བཤའ་ཆེ་ཆུང་མེད་གི། ཆི་མི་བྱེད་གྲང་ད་མང་ཚོགས་ཚོ་ཡུལ་ན་ཙག་ཙིག་ཟ་རྒྱུ་ཡོད་ན། མར་ཟེར་ཁ་ན་ཤིན་ཟེར་ཁ་ན། ད་ལྟའི་ཙག་ཙིག་ཟ་རྒྱུ་ཡོད་ན་ང་བཞིན་གི། དེ་ལྟ་གོ་བ་གི་རྒྱུན་དུ་ངས་ད་ཞིག་གི་མང་ཚོགས་ངི་ཐོག་ཞིག་གི་ཧྲ་ནོ་ངི་སེམས་ན་ཡོད། དེ་རྫ་ནས་ང་དེ་བོད་ཡིག་སྦྱང་རྒྱུ་ར་དེ་རང་ག་དགའ་གི། དེ་བྱ་བ་ལས་རྒྱུ་ཐོག་ན་ཞིག་གི་བ་གི་བོད་གི་མི་རིགས་ལ་ཕན་ཐོགས་རྒྱུ་ཆེད་དུ་ཧྲ་ལ་ཡེད་གི་ཡོད། མ་གཞི་ལས་འཁྱུར་ངལ་གསོ་ཡི་འཚོ་བ་ལོངས་སྤྱོད་བྱེད་ཆོག་པའི་དགེ་རྒན་ཆེན་མོ་ལོ་ཡ་ཅུས་ཁོང་གིས་རང་ཉིད་ཀྱི་ནུས་པ་མུ་མཐུད་བེད་སྤྱོད་བཏང་སྟེ། བོད་ཀྱི་རིག་གནས་སྐོར་གྱི་གནའ་བོ་ཡི་དཔེ་རྙིང་དེ་དག་གྲངས་གཞི་ཅན་ལ་བསྒྱུར་བའི་ལས་ཀ་ལེགས་འགྲུབ་བྱེད་པར་འབད་བཞིན་ཡོད། ད་མང་ཚོགས་དང་མཉམ་དུ་ཟ། མཉམ་དུ་སྡོད། མཉམ་དུ་ལས་ཀ་ལས། དེ་གི་ད་མང་ཚོགས་ཆོ་ངི་ཆོ་ཀྱི་ལས་ཀ་གི་ལག་རྩལ་བཙལ། དེ་གི་ད་འགྱོ་སྲོལ་འདུག་སྲོལ་བཟོ་བཙལ། གཞུང་གི་བཤད་ན། ང་ཆོ་ཡུལ་གི་ན་བསྡད་དུས་ཐ་སོ། ཨ་ཅག་ཨ་མ་ཚོ་རྒྱུན་དུ་མི་ཐུག་གི། ནང་དུས་ཟ་དུས་ཐ་སོ་ཁིར་ཆོ་བུད་སོང་ནི་རེད། དགོང་མོ་ཕྱིར་ཡོང་དུས་ང་ཆོ་ཉལ་བཏང་ནི་རེད། དེ་གི་ད་དྲང་མོ་བཤད་ན། ང་ཆོ་དེའི་བ་གི་འཇིག་རྟེན་ཁམས་གི་ལྟ་ཚུལ་ཕལ་ཆེར་བོད་གི་མང་ཚོགས་ཆོ་ང་ཆོ་བཙལ་ནི་རེད། ད་ཐུག་ཟེར་རང་ག་དེའི་གོམས་གཤིས་ལུགས་སྲོལ་ཕལ་ཆེར་ད་བོད་གི་དེའི་འགྱོ་ལུགས་འདུག་ལུགས་དེ་དེ་ཚིག་ཁ་ཡོད་གི་ཟིག་གི། གནའ་བོ་ཡི་དཔེ་རྙིང་དེ་དག་དུས་རབས་མི་རྣམས་ཀྱི་འཚོ་བའི་ནང་དུ་དངོས་སུ་བྱེད་ཐུབ་ཆེད། དགེ་རྒན་ཆེན་མོ་ལོ་ཡ་ཅུན་གྱིས་ཇུས་གཞི་བཏོན་ནས་དཔེ་སྐྲུན་ལས་ཁུངས་ཁག་དང་མཉམ་ལས་བྱེད་པའི་གོ་སྐབས་རྙེད་ཐུབ་པ་བྱས། 直接གི་ཁྱོད་ཐག་བཅད་ཆོག་ཁྱོད་直接གི་ཁོ་ཡི་ཤང་གི་རྩ་ཡི་འོ་སོང་ན་འོ་ཆོག་ཁོ་ལན་གྱི་ཤོག་གྲངས་ཆ་ཚིག་ནང་ན་ཆིག་ལོ་མེད་གི། 直接གི་འོག་གི་ཤོག་གྲངས་གཞུག་མོ་ད་འོ་འཇོག་གི། དེ་ཅི་ར་འོག་གི་ཞིག་ཁྱོད་ལས་རོགས་བྱ་ཅེ་པོ་རེད། དཔེ་ཆ་ཞིག་གི་རྩ་ཆེན་རེད། དེ་འདྲ་གནའ་དཔེ་ཆ་རེད། གནའ་དཔེ་ཆ་དེ་ཚོ་ཞིག་གི་རིན་ཐང་ཡོད་ནོ་ཕྱིར་ན་ད་སྟོན་དགོས་གི། ད་གི་འཇུག་དགོས་གི་ལ། ཁ་སང་དེ་ཨ་ཆེ་འགན་ཁུར་ཙི་ན་རེད། ཁྱེད་ཆོས་དཔར་གོ་ནོ་ར་ང་ཆོ་ཅི་ཧྲུའུ་སི་དཔར་གོ་ནོ་ཡོད་གི། ཉིན་མང་ང་ཟིག་ཨ་ཆེ་བོད་གི་གནའ་གི་དཔེ་ཆ་བ་ག་རིག་གནས་གི་ཞིག་བ་གི་རྩ་ཆེན་པོ་བ་གི་ཚང་མ་སྟོན་དགོས་ནི་རེད། དེ་རིང་ང་ཆོ་ལས་ཁུངས་འདི་དགེ་རྒན་ལི་ཧེ་བི་ད་དང་ང་ཆོ་འདི་གི་ད་དཔེ་རྙིང་སི་ར་གློག་ཀླད་གི་ནང་སི་ར་ཕབ་རྒྱུ་འདིའི་སྐོར་ནས་ང་ཆོ་འཆད་ཁྲིད་ཟིག་ཡིན་ནོ། འདིའི་སྐོར་ནས་ད་དགེ་རྒན་ལི་མཚོན་རྒྱུ་ན་རྒྱ་མི་རིགས་ཟིག་རེད། ང་ཚོ་གི་བོད་གི་མེས་པོ་ཚང་མ་གི་ད་ཅིག་ གསུང་རབ་དེ་མོ་མང་ང་ཟིག་ད་ལྟ་གི་ད་ཁ་སང་དེ་རིང་གི་འདི་གི་འཕྲུལ་ཆས་བཀོལ་ལེ་ད་དང་ཚུར་ར་གློག་རྡུལ་གི་རྣམ་པ་ནང་ནས་ཚུར་ར་འུ་ཆོ་ད་ཡིག་ནང་ཚུར་ར་བསྒྱུར་གོ་གི། འདི་བརྒྱུད་ད་དང་འུ་ཆོ་ཅིག་ད་ལས་ཀ་ལས་སྟངས་གི་ཆ་ནས་ཧ་ལས་པ་ཅིག་སྟབས་བདེ་མོ། ཧ་ལས་པ་ཅིག་ད་འདི་མོ་ཟིག་གི་ངང་ནས་འདི་མོ་ལག་རྩལ་ཟིག་འདི་ཕྱོགས་བྱ་བ་རླབས་ཆེན་ལས་ཡོད་གི། བོད་ཀྱི་གནའ་བོ་ཡི་དཔེ་རྙིང་གྲངས་གཞི་ཅན་ལ་བསྒྱུར་བའི་རྣམ་གྲངས་སྡེ་ཁག་གིས་ལུའུ་ཡ་ཅུན་འཚོལ་བ་དེ་ཁོ་ཉིད་ཀྱི་ཆ་འཕྲིན་ལག་རྩལ་ཐད་ཀྱི་ཤེས་ཡོན་དེ་ལ་ཡིད་ཆེས་བྱས་པ་མ་ཟད། ཁོ་ཉིད་ད་དུང་བོད་ཀྱི་རིག་གནས་ལ་དགའ་ཞེན་ཡོད་པའི་རྐྱེན་གྱིས་རེད། ལུའུ་ཡ་ཅུན་ལ་ཐོག་མར་བོད་ཀྱི་རིག་གནས་སྦྱོང་བའི་གོ་སྐབས་ཤིག་ཡོད་པ་དེ་ནི་ན་གཞོན་ཤེས་ཅན་རྣམས་གཞི་རིམ་དུ་བྱེད་པའི་དུས་རབས་དེ་ལ་ཡིན་པ་རེད། ལས་ཁུངས་ནང་སོང་ནས་ད་ལྟའི་བྱ་བ་ལས་ཁུངས་དེ་ཚ་སོ། ད་མཚམས་མཚམས་མང་ཚོགས་ཁྲོད་དུ་འབྲེལ་བ་བྱས་ནས། དེ་ག་ད་རང་ཁྱིམ་གི་བན་སོན་ཆུ་ཤི་ནོ། ད་ཚང་ཧ་གོ་ནོ་ར། སྐོར་ར་རྒྱག་གི་གོ་ནོ། དེ་རྒྱུ་མཚན་ཆི་རེད། ལབ་ཙེ་དེ་གོ་ཆི་རེད། རྡོ་འབུམ་དེ་གོ་ཆི་རེད་ཟེར་ན། ཁོ་ཚང་མ་ཞིག་ག་གི་ཤེས་བྱ་གི་ལོག་ཐོག་གི། ང་མང་ཚོགས་ཆོ་རང་ཁྱིམ་གི་ཅིག་ཞ་ཡི་ཆོ་ཤེས་གོ་ནོ། བན་སོན་ཆོ་ཤེས་གོ་ནོ་དེ་ང་ར་ཅིག་ཡོད་གི་སློབ་གྲྭ་ཆེན་མོ་བ་དེ་རེད། ལས་བྱེད་པ་དེ་རེད། དེ་མོ་དེ་ག་ཤེས་གི་མེད་གི། དེ་ག་ད་ངས་འདང་རྒྱབ་ན་ད་ང་དེ་བོད་གི་དེ་ལོ་རྒྱུས་ཚོ་བོད་གི་ཆོས་ལུགས་ཚོ་དེ་ཅན་པོ་མ་རེད། སློབ་གཉེར་བ་གི་ཅང་བ་རྒྱུ་མ་རེད། ལོ་4ཡི་རིང་ན་གཞོན་ཤེས་ཅན་གཞི་རིམ་དུ་བྱེད་པའི་འཚོ་བའི་ཁྲོད། རང་ཉིད་བོད་ཀྱི་རིག་གནས་ལྡན་པའི་ཁོར་ཡུག་ཁྲོད་གནས་སྡོད་བྱས། སྤྱི་ལོ་1978ལོར་ལུའུ་ཡ་ཅུན་ནུབ་བྱང་མི་རིགས་སློབ་གླིང་དུ་རྒྱུགས་སྤྲད། ལོ་དེར་བོད་སྐད་ཡིག་གི་ཆེད་ལས་གདམ་ག་བྱེད་མཁན་རྒྱ་རིགས་སློབ་མ་གཉིས་ཡོད་ཅིང་། དེའི་ནང་ནས་གཅིག་ནི་ལུའུ་ཡ་ཅུན་རེད། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ན་སོང་ཚིག་གི་ཉིན་ཚིག་ཟིག་དགེ་རྒན་ང་ཆེད་ལས་དཔེ་མཛོད་ཁང་གི་དཔེ་མཛོད་ཁང་ནང་སོང་ནས་རེད། སོང་ནས་ར་འཆར་ཀ་བཏང་ནས་དཔེ་ཆ་ག་འདྲ་ཟིག་མང་ང་ཟིག་བཙུགས་བཞག་ཨ་ཙི་ཨ་ཙི། དཔེ་ཆ་དེ་མོ་མང་ང་ཟིག་ང་ན་རིག་མ་མྱོང་ནི་རེད། དེ་རིག་ཚིག་གི་རང་གིས་ཅིག་ཧ་ལས་སོང་། དཔེ་ཆ་དེ་མོ་མང་ང་ཟིག་ང་ནམ་ཟིག་དེའི་ཚར་གི། དེ་ག་ད་དེའི་རྫ་ནས་ད་ཞེ་ཉི་མ་གསུམ་དེའི་དཔེ་ཆ་ཁུར་ཟིག་ཡ། ཉི་མ་གསུམ་དེའི་བཞི་དེའི་དཔེ་ཆ་ཁུར་ཟིག་ཡ། ཕལ་ཆེར་རེ་བ་གི་དེ་ནང་གི་དཔེ་ཆ་རང་ཨེ་ཚར་ཚར་ཟིག་ཅིག་དེ་མོ་ཟིག་ལྟ་རྒྱུ་བསམ་པ་ཡོད་གི། དེ་རྒྱུ་ར་ཞིག་གི་དེ་ནས། རིག་ཚན་མང་བའི་ཁྲོད་དུ་དགེ་རྒན་ཆེན་མོ་ལུའུ་ཡ་ཅུན་ཁོ་ཉིད་རྩིས་འཕྲུལ་དང་ཆ་འཕྲིན་དོ་དམ་ལག་རྩལ་ཐད་དགའ་ཞེན་ཆེན་པོ་ཡོད་ཅིང་། དེ་སྔ་ལོ་རབས་70པའི་སྐབས། དགེ་རྒན་ཆེན་མོ་ལུའུ་ཡ་ཅུན་གྱིས་བོད་ཡིག་གཏག་ཆས་ཐོག་མ་དེ་ཀན་ལྷོ་རུ་གསར་སྤེལ་བྱེད་འགོ་བཙུགས་ཤིང་། དེ་རྗེས་དབྱངས་ཅན་བོད་ཡིག་འཇུག་ཐབས་དང་། བོད་ཡིག་རང་གི་ཐ་སྙད་ཟུར་བཀོལ་མ་ལག་བོད་ཡིག་གི་ཚད་ལྡན་ཐོ་གཞུང་སོགས་མཉེན་ཆས་རིགས་བརྒྱད་གཞིར་བཟུང་གནང་། སྤྱིར་གི་བ་གི་ཡི་གེ་གཏག་སྤྱད་པོ་ཁིར་གི་ཡིག་འབྲུ་88མིན་འདི་མ་གི། བོད་ཡིག་གི་མ་ལག་ཚང་མ་ད་མིང་གཞི་མགོ་ཅན་འདོགས་ཅན་དབྱངས་ཚང་མ་དེ་ཡིག་འབྲུ་88གི་ནང་ནས་ད་དེ་བ་ངན་གྱི་གོ་གི། དེ་ཅི་ར་དེ་དག་བ་ས་འདི་ད་སོ་བོད་གི་ཡི་གེ་འདི་ཚགས་དུད་ཀྱི་ཡི་གེ་རེད། དེ་ད་ནི་བ་ཅོ་བ་སང་ཟིག་ད་དེ་བོད་ཡིག་གི་ཡི་གེ་གཏག་སྤྱད་པོ་ལག་ཁྱེར་ཅན་པོ་སྟབས་བདེ་ཅན་པོ་དེ་དག་ཅིག་བཟོ་གྲྭ་ནས་ཅིག་ལས་ཟིག་དེ་ད་སོ་95 96ལོ་དེའི་ཡས་མས་ཟིག་ག་བོད་གི་ས་ཆ་ན་བཙོང་ནོ་ཞིག་ཧྲ་གི། དེའི་སློབ་གྲྭ་ར་ལས་ཁུངས་ན་དེ་གི་ད་རྩོམ་པ་པོ་ཆོ་ཞིག་གི་ཕན་ཐོགས་ཟིག་ང་ཧ་ཅང་དགའ་གི། སློབ་ཆེན་མཐར་ཕྱིན་རྗེས་དགེ་རྒན་ཆེན་མོ་ལུའུ་ཡ་ཅུན་ཁོ་ཉིད་དེ་སྔ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་སློབ་གསོ་སྡེ་ཁག་ཏུ་ལས་དོན་བསྒྲུབས་པ་དང་། རྒྱུན་དུ་ཁོ་ཉིད་སློབ་འབྲིང་དང་སློབ་ཆུང་སོགས་སུ་བྱས་ནས་ལས་ཀ་ཡི་ཐད་ཞིབ་དཔྱད་བྱེད་སྐབས། སློབ་མ་རྣམས་བོད་ཡིག་གི་བརྡ་སྤྲོད་སྐོར་བློ་ངེས་རྒྱུ་དཀའ་ཁག་ཆེན་པོ་ཡོད་པ་ཤེས། དེ་རྗེས་ལུའུ་ཡ་ཅུན་གྱིས་དབྱིན་ཡིག་གི་བཀོལ་སྤྱོད་མང་ཤོས་ཀྱི་ཐ་སྙད་སྒྲིག་སྟངས་ལ་གཞིགས་ཏེ། བོད་ཡིག་གི་བཀོལ་སྤྱོད་མང་ཤོས་ཀྱི་ཐ་སྙད་ཚིག་མཛོད་ཞིག་གསར་སྒྲིག་གནང་། ད་དེ་ད་ཏོག་སྦྱངས་ན་ཆི་མ་མི་ཧྲ་གི། ད་དེའི་རྫ་ནས་ང་དེ་རི་ཁོ་བོད་ཡིག་གི་ད་དེ་རྒྱུན་དུ་གོ་གོ་ནི་ཐ་སྙད་ར་བསྐྱར་ཚད་མང་ནི་ཐ་སྙད། དེ་གི་ད་རྩིས་རྒྱག་ནས་དེ་དག་ཅིག་ང་དེ་ལས་ཀ་གཙོ་བོ་ཡིན་ནས་དེ་མོ་ཟིག་ག་ལས་ཀ་ལས་ཟིག་དེའི་རྫ་ནས་དེའི་རྫ་ནས་ད་དེ་གི་ད་དེ་བོད་ཡིག་གི་ ཡི་གེ་མཛོད་ཟེར་ཁ་འདྲ། དེ་གི་བོད་ཡིག་གི་ཡི་གེ་གི་ད་ཡི་གེ་གི་དེ་རུ་སྐར་སྦྱོར། 分词ཟེར་གོ་ནི་དེ་སྐར་སྦྱོར་འདྲ། དེ་གི་ད་རྒྱ་ཡིག་བོད་ཡིག་བསྒྱུར། བོད་ཡིག་རྒྱ་ཡིག་བསྒྱུར་རྒྱུ། འཕྲུལ་ཆས་གི་བསྒྱུར་གོ་ནི་དེ། བྱ་བ་དེ་ལས་ནི་རེད། དེ་གི་ད་དེ་གི་དང་མ་དང་གོ་ཡི་གེ་གི་བཅར་ཚད་དག་གོ་དེ་ལས་ནི་རེད། དེ་གི་ད་ཡི་གེ་མཛོད་དེ་ལས་ནི་རེད། དེའི་འཕྲོ་ནས་ད་འཕྲུལ་ཆས་ཀྱི་ཡི་གེ་བསྒྱུར་རྒྱུ་དེ་ལས་ནི་རེད། ད་ཧར་ཆེ་གོ་རིམ་ན་འགྲོ་དེ་མོ་ཟིག་རེད། ངི་དེའི་ཉམས་མྱོང་ཡིན་ན་དང་མ་དང་གོ་གི་ཁྱེད་རང་གི་དགའ་ཕྱོགས་དེ་དག་ཅིག་སློབ་དང་དེ་དག་ཞིབ་འཇུག་ཡིན་ན་ཡུན་རིང་གི་ལས་ཐུབ་རྒྱུ་རེད། གྲུབ་འབྲས་ལ་ཐོབ་ཐུབ་རྒྱུ་རེད། དགེ་རྒན་ཆེན་མོ་ལུའུ་ཡ་ཅུན་གྱིས་ཁོ་ཉིད་དགའ་ཞེན་ཆེ་བའི་ལམ་ཁ་དེ་ལ་ལོ་ངོ་41རིང་རྒྱུན་འཁྱོངས་བྱས་ཤིང་། ཐེངས་འདིར་བོད་ཀྱི་གནའ་བོ་ཡི་དཔེ་རྙིང་གྲངས་གཞི་ཅན་ལ་བསྒྱུར་བའི་རྣམ་གྲངས་ཐད་ཀྱི་ཆེད་མཁས་པ་ཡིན་པའི་ངོས་ནས། ཁོང་གིས་ཡིག་སྒྱུར་ཞུ་དག་ཐད་ཧ་ཅང་གཟབ་ནན་བྱེད་བཞིན་ཡོད། བོད་ཡིག་གནའ་བོ་ཡི་དཔེ་རྙིང་གྲངས་གཞི་ཅན་ལ་བསྒྱུར་རྗེས། ཁྱབ་སྤེལ་དེ་བས་རྒྱ་ཆེ་བྱ་ཐུབ་པ་དང་། ཤུགས་རྐྱེན་དེ་བས་ཆེན་པོ་ལྡན་པས། ཁོང་གིས་ལས་ཀ་དེ་ཏན་ཏན་ཏིག་ཏིག་ངང་སྒྲུབ་བཞིན་ཡོད། ཨོ། མ་རེད། བསྡོམས་པའི་ཟིན་ཐོ་ཨེ་གཉིས་ཡོད་ལ། ཁྱེད་འདི་ཡར་དྲན་ཡེད་དགོས་ག། དགེ་རྒན་ཆེན་མོ་ལུའུ་ཡ་ཅུན་གྱིས་མི་ཚེ་ཕྱེད་ཀ་ཡི་རིང་བོད་ཀྱི་རིག་གནས་ཀྱི་གཏིང་ཟབ་ཚད་དང་རྒྱ་ཆེ་ཚད་ཐད་རྒྱུས་ལོན་བྱས་ཡོད། ཁོ་ཉིད་བོད་ལྗོངས་ལྷོ་རྒྱུད་དུ་གསོ་སྦྱོང་ལ་ཞུགས་རིང་། ནམ་རྒྱུན་འགྲོ་མང་ཤོས་ཀྱི་ས་ཆ་དེ་ནི་བོད་ལྗོངས་དཔེ་མཛོད་ཁང་དང་ཡིག་ཆ་བསྡུ་ཉར་ཁང་། དགོན་པ་བཅས་ཡིན་པ་རེད། དེ་ནས་སོང་ནས་སློབ་སྦྱོང་ཡེད་ཞོར་གི་ད་ལྷ་ས་ནས་དེ་གི་ད་གཞིས་ཀ་རྩེ་སོགས། ཤར་ལུགས་དགོན་པ་སོགས། ས་སྐྱ་དགོན་པ་སོགས། ད་དེ་ལ་ལའང་སང་ཅིག་ལྟ་རེ་སོང་ནས། དེ་དུས་ཚ་སོ་ཡུལ་སྐོར་གི་ཆ་རྐྱེན་ཞིག་ཧྲ་ནི་མ་རེད། ས་ཆ་གཅིག་ཐོན་དུས་ཚ་སོ། ད་དེ་ཁ་ཁྲ་ནང་འདུག་དགོས་ནི་རེད། ད་དེ་ཧྲུའུ་ཧྥུ་ནང་འདུག་དགོས་ནི་རེད། ད་ལྕགས་རྟ་ཞོན་ནས་འགྱོ་དགོས་ནི་རེད། ཆི་མོ་བྱས་ཙང་། ལོ་ཚ་བ་གི་དང་ནི། ད་ལྟའི་ལྷ་ས་གི་ད་གི་དེ་བོད་ལྗོངས་གི་ལ་ལུང་ཅིག་སོང་། དཔེ་ལེན་རྒྱུ་ན་དེའི་རུ་ཁོ་བར་སྐོར་གི་སྲང་ན་ཉིན་རྐྱང་འགྱོ་དགོས་ནི་རེད། པོ་ཏ་ལ་གཟའ་འཁོར་ཁི་ཙི་ན་ཐེངས་མ་ཁི་ཙི་འགྱོ་དགོས་ནི་རེད། དེ་རིང་ལུའུ་ཡ་ཅུན་གྱི་གོ་ཐོས་ལྟར་ན། ཝུ་ཤིས་ཀོང་ཇོ་བོད་ལ་ཕེབས་སྐབས་ཀྱི་ནང་དོན་རྩ་ཆེན་ཁག་ཅིག་རྩོམ་སྒྲིག་ལས་ཀའི་བསྡུ་ཉར་བྱས་འདུག་ཟེར། དེ་ལ་ཁོ་ཉིད་དགའ་སྣང་ཆེ་བས་ལྟ་སྐོར་ལ་ཐེངས་ཤིག་འགྲོ་རྒྱུའི་ཐག་བཅད། ད་འདི་ཡིན་ན་ངེད་ཀྱི་དཔེ་མཛོད་ཁང་དང་པོ་མ་བར། རེད། འདི་ནང་གི་དཔེ་རྙིང་ཚང་མ་དེ་ཁམས་པ་འཇམ་ནོར་གི་ད་ལོ་མང་བོ་མང་བ་ཚོང་བ་མང་བོ་ཟིག་གི་ལག་གི་ཉོ་ནི་དཔེ་རྙིང་དེ་ཆ་ཚང་མ་རེད། ཨོ་ཙི། ང་གོ་ནོ་ཡིན་ན། རྒྱ་བཟའ་ཀོང་ཇོ་གི་གཏམ་རྒྱུད་ཟིག་དཔེ་ཆ་རྙིང་བ་ཟིག་ཅིག་ཆུང་འདི་ནས་ཉར་ཏེ་ཤི་ཡོད་ཟེར་གོ་ནོ། ཡོད་ནི་རེད། ཡོད་ནི། ཡོད་ཀ། ག་ན་ཡོད་ཀ། འདི་རེད། འདི་རེད། ཨོ། དེ་ན་ཅི་ལ་ལང་དང་ནས་ང་ལྟ་གི་ཅིག་ན། ཡ་ཡ་ཆོག་ག། ཨ་ཙི་ཨ་ཙི་ཨ་ཙི། ཨོ། ངོ་མ་ཡ། རྒྱ་བཟའ་ཀོང་ཇོ་ལགས་སུ་བཞུགས་སོ། རེད་རེད་རེད་རེད། རེད། འདི་ནང་ན་ཅིག་ཡིག་གཟུགས་མི་འདྲ་བ་ད་ནི། ཨོ་རེད་རེད། ཨོ་ཙི། ཧྲོབ་ཡུ་བ་མི་འདྲ་བ། རེད་རེད་རེད། ཚན་པ་གཅིག་ཡིན་ས་རེད། ད་ཁ་ཚང་ཚང་ཕར་གཅིག་ཡོད་ས་མ་རེད། རེད་རེད་རེད། དེ་ནས་ཡང་བློན་པོ་མགར་གྱིས་ཇོ་བོའི་དྲུང་དུ་ཕྱིན་ཏེ། རྒྱ་ནག་གི་ལྷ་གཅིག་དེས་གདན་དྲངས་པའི་དེ་བཀའ་གནང་བར་ཞེས་ཞུས་སོ། ཨོ་ཙི་ཨ་ཙི། འདི་ད་ཞིག་གི་ངོ་མ་ཅན་གི་རྒྱ་བཟའ་ཀོང་ཇོ་གི་གཏམ་རྒྱུད་རེད་ཡ། རེད། རེད་རེད་རེད། ག་རེ་ན་ང་འདི་དཔེ་ཆ་ཟིག་བླངས་བཏང་ན་ཆོག་ག། ཆོག་ཆོག། ཚིག་ག་ཟིག་ག། ཆོག་ཆོག་ཡ་ཡ་ཡ། ཁྱེད་གང་གི་ལེན་ཡ་ཡ། ཤོག་བུ་འདི་དག་ཐོག་བྲིས་པའི་གཏམ་རྒྱུད་དེ་དག་དེ་སྔའི་ལུའུ་ཡ་ཅུན་གྱིས་ཀྱང་སྒྲིག་སྦྱོང་བྱས་མྱོང་ཡོད། ཕྱི་ལོ་1991ལོར། དགེ་རྒན་ཆེན་མོ་ལུའུ་ཡ་ཅུན་ཁོང་ཉིད་ཀན་སུའུ་ཞིང་ཆེན་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་གནའ་བོ་ཡི་དཔེ་རྙིང་ཁང་གིས་བཀའ་མངགས་གནང་བ་ལྟར། ཀ་ཆེན་ཀ་ཁོལ་མ་སྟེ། སྲོང་བཙན་སྒམ་པོ་ཡི་འདས་པོ་ཡི་ཞལ་གསུང་ཞེས་པའི་ ཡིག་སྒྱུར་ལས་ཀ་ཡི་འགན་འཁུར་ཞིང་། ལོ་ངོ་8ནང་ལས་དོན་དེ་ལེགས་འགྲུབ་བྱས་ཡོད། དེ་རིང་དགེ་རྒན་ཆེན་མོ་ལུའུ་ཡ་ཅུན་སེམས་པ་ཧ་ཅང་དགའ་པོ་བྱུང་། རྒྱུ་མཚན་ནི་གཏམ་རྒྱུད་གཅིག་པ་ཡིན་པའི་པར་གཞི་མི་འདྲ་བའི་ཐོ་འགོད་བྱེད་ཚུལ་མཐོང་བའི་རྐྱེན་གྱིས་རེད། ཁོ་ཉིད་སེམས་པ་དེ་བས་དགའ་དགོས་པ་ཞིག་ནི། རྒྱ་གར་གྱི་ཚན་རིག་ཞིབ་འཇུག་སྡེ་ཁག་དང་། དམངས་ཁྲོད་ཀྱི་བསྡུ་ཉར་ཚན་པ་སོགས་ནས་བོད་ཀྱི་རིག་གནས་སྲུང་སྐྱོང་དང་རྒྱུན་འཛིན། དར་སྤེལ་བཅས་ལ་ནུས་ཤུགས་གང་ཡོད་འདོན་བཞིན་ཡོད་པས་རེད། ལས་བཟོ་བ་ཟིག་མཚོན་ན། འདི་ནང་གི་དཔེ་རྙིང་འདི་ཚོ་མ་ཡིག་ཚང་མ་འདི་ཚུར་ར་སྲུང་སྐྱོབ་ཡེད་རྒྱུ། ཉར་ཚགས་ཡེད་རྒྱུ་དེ་དབང་འགན་ཟིག་རེད། ད་ང་ཚོའི་རེ་བ་འདྲ་ཟིག་ན་ཅིག་དེང་རབས་ལག་རྩལ་ར་བརྟེན་ན་ཁྱེད་རང་བོད་གི་རིག་གནས་འདི་མོ་མང་འདི་རྒྱལ་སྤྱིའི་ཕྱི་ནང་ཀུན་ལ་དར་སྤེལ་གཏོང་རྒྱུ་ཁྱབ་བསྒྲགས་ཡེད་རྒྱུ་དེ་གཙོ་བོ་རེད། ཁི་ཆོ་དམངས་ཁྲོད་ཀྱི་ལས་ཁང་ཟིག་རེད། ཡང་ན་ཁི་གི་བོད་ཡིག་གནའ་དཔེ་གི་ད་མྱུར་སྐྱོབ་དང་ལེགས་སྒྲིག་དཔར་སྐྲུན་དེའི་སྟེང་ནས་ལོ་10རིང་ཐད་ནས་ལས་ཀ་མང་ཟིག་ལས་ཚུགས། བྱས་རྗེས་ཆེན་པོ་ཟིག་བཞག་ནས་རེད། དེ་ད་ཁི་ཆོ་རང་དམངས་ཁྲོད་གི་ལས་ཁང་རེད་དྲ། བྱས་རྗེས་དེ་མོ་ཆེན་པོ་བཞག་ནོ་ཞེ་གི་ཧ་ལས་གི། ང་རང་གི་མཚོན་གྱི་ན་ཞེ་གི་བ་གི་དད་པ་སྐྱེ་གི། བསམ་པའི་སྟེང་ནས་དགའ་གི། ད་ལོ་ལོ་64ཡིན་པའི་དགེ་རྒན་ཆེན་མོ་ལུའུ་ཡ་ཅུན་ཁོ་ཉིད་ལས་འཁྱུར་ངལ་གསོ་བྱས་རྗེས། དེ་སྔ་ཁོང་གིས་སློབ་ཆེན་དུ་སློབ་ཁྲིད་གནང་བ་དང་ཤེས་ཡོན་སྦྱོང་བརྩོན་བྱེད་པའི་འཚོ་བ་དེ་ནི་རྒྱུན་གཏན་གྱི་ལས་ཀ་ཞིག་ཡིན་པ་དང་། ད་ལྟ་ཁོ་ཉིད་ལས་འཁྱུར་ངལ་གསོ་ཡི་རྗེས་ཀྱི་འཚོ་བ་དེ་ནི་དེ་བས་བྲེལ་འཚུབ་ཆེ་བ་གྱུར་ཡོད། དེ་ལྟ་བུའི་འཚོ་བའི་གོ་ཁ་ཡི་རྣམ་པ་དེ་ལ་ཁ་ཕྱོགས་སྐབས། ཁོ་ཉིད་ལ་སྐྱིད་སྣང་དེ་བས་ཆེན་པོ་ཞིག་ཤར་བཞིན་ཡོད་པ་རེད། སློབ་གྲྭ་ཆེན་མོ་གི་ཚན་རིག་གི་ལེ་ཚན་དེ་དག་ཞིབ་འཇུག་ཡིན་ན། དུས་ཚོད་ལྟར་གི་འགྲུབ་གོ་གི་ར། ཡང་དེ་ཧ་ཅང་ཁོམ་ཁོམ་མེད་གི། ལྟད་མོ་ཡིན་ན་མི་ཆོག་རྒྱུ་མེད་གི། དེ་གི་ད་རྒྱུ་མཚན་འགྲུབ་ས་འདི་ཟ་གི། གོ་ཆོག་ནི་ན་གོ་མི་ཆོག་ནི་ན་དེ་ཅང་འབྲེལ་བ་ཆེ་ཅང་མེད་གི། ཡང་དེ་ཁེ་ལས་གི་ནང་ཡོང་ན་ཡིན་ན་མིན་ད་གནད་དོན་དེ་བསྡད་ལས། དོན་དག་བ་གི་དེ་བསྡད་ལས། དེ་གནད་དོན་ཐག་གཅོད་དགོས། ཡ་ཆི་རེད་ཟེར་ན་ད་རང་ཞིག་བ་གི་ཇེ་མགྱོགས་བཟོ་ཇེ་མྱུར་བཟོ་རེ་མ་ཐག་གཅོད་དགོས། མིན་ན་དེ་ལས་ཁེ་ལས་གི་ལས་ཀ་དེ་མོ་ཟིག་གཏན་འགོར་ཡེད་གི། དེ་གི་ད་དེ་དག་གི་རང་ག་དེ་ཡིན་ན་མིན་ད་དེ་ཁེ་ལས་ནང་བྱ་བ་ལས་ན་ངང་གི་དེ་ལས་སུ་བྱ་སུ་ཅིག་རྣམ་འགྱུར་བསྒྱུར་དགོས་ནི་ཞིག་ཡིན་ན་མིན་ན་ཞིག་བ་གི་དུས་ཚོད་ལྟར་གི་བ་གི་གཏན་འགོར་མེད་ནས་བ་གི་རེ་མ་འགྲུབ་དགོས་ནོ་དེ་ད་ཞིག་བ་གི་དཀའ་ཁག་ཡོད་གི་ར། དེ་ཡང་རིན་ཐང་ཡོད་གི། སྲོལ་རྒྱུན་གྱི་གནའ་བོ་ཡི་དཔེ་རྙིང་དང་དུས་རབས་ཀྱི་གཞི་གྲངས་ཅན་གྱི་དཔེ་ཆ་སོགས་ཀྱི་ཐད། རྣམ་གྲངས་དེ་ཐོག་མར་ལས་འགོ་མ་ཚུགས་གོང་། དགེ་རྒན་ཆེན་མོ་ལུའུ་ཡ་ཅུན་གྱིས་ལོ་ངོ་40ལྷག་གི་རིང་གྲ་སྒྲིག་བྱས་ཡོད་པ་རེད། ན་གཞོན་ཤེས་ཀྱི་གཞི་རིམ་དུ་བྱེད་དགོས་པའི་དུས་སྐབས་ནས་བཟུང་། བོད་ཀྱི་རིག་གནས་ལ་དགའ་ཞེན་བྱུང་བ་དང་། ཁོ་ཉིད་སློབ་ཆེན་འགྲིམ་སྐབས་བོད་སྐད་དང་བོད་ཡིག་གི་རིག་གནས་ཐད་སློབ་སྦྱོང་ཆ་ཚང་བྱས་ཡོད། བོད་ཡིག་བརྟག་དཔྱད་དང་བོད་རྒྱ་ཡིག་སྒྱུར་གཉིས་ཀྱི་སྐོར་གྱི་ཞིབ་དཔྱད་ཐད་ཀྱི་མི་ཚེ་ཡི་ཕུགས་འདུན་དེ་དག་རེ་རེ་བཞིན་མངོན་འགྱུར་ཐུབ་ཅིང་། ཁོང་ཉིད་ཀྱང་སྔོན་མ་ལུའུ་ཡ་ཅུན་ཟེར་བ་ནས་ད་ཆ་བོད་རིགས་སྤུན་ཟླ་རྣམས་ཀྱི་སེམས་ནང་གི་ཚན་རིག་དོན་འགྲུབ་ཟེར་བ་ལ་གྱུར་ཡོད། འདས་ཟིན་པའི་ལོ་ཟླ་དེ་དག་ལ་ཕྱིར་དྲན་བྱས་ཚེ། ཁོང་གིས་བོད་རིགས་མང་ཚོགས་ནང་དུ་མཉམ་དུ་སློབ་སྦྱོང་བྱས་ཏེ། མཉམ་འབྲི། མཉམ་བཤད། མཉམ་དུ་དགའ་བའི་འཚོ་བ་ལ་རོལ་བའི་བདེ་སྐྱིད་ཀྱི་མི་ཚེ་ལ་བདེ་པོ་ཐུབ་ཀྱི་ཡོད། དེ་ཙ་ནས་ཆེས་དཔེ་རྙིང་གི་མྱུར་སྐྱོབ་ལེགས་སྒྲིག་གི་བྱ་བ། གྲངས་ཀ་ཅན་དུ་བསྒྱུར་བའི་བྱ་བ་དེ་ཞིག་གི་ཡག་པ་ལས་བཏང་ནས། དེ་གི་ད་ཞིག་གི་བོད་མི་རིགས་ལ་ཕན་པ་འབུ་ཆུང་མི་ཚིག་དེ་གི་ད་ཆེས་ཀྲུང་ཧྭ་མི་རིགས་ཀྱི་རིག་གནས་དེ་རག་གོ་གང་གི་བྱས་རྗེས་འཇོག་རྒྱུ་དེ་རེད། དེ་གི་ད་འཛམ་གླིང་ཡོངས་རྫོགས་ཆེས་བོད་ཀྱི་རིག་གནས་ཤེས་གི་འཇུག་རྒྱུ། ཞིབ་འཇུག་ཡེད་གི་འཇུག་རྒྱུ། བེད་སྤྱོད་ཡེད་གི་འཇུག་རྒྱུ། དེ་ད་ཞིག་གི་རང་གི་རེ་བ་རེད། དེ་དག་གོ་ཙམ་རིང་རེད།